ཨ་ཅེ་ལགས། མུན་སེལ་ངོ་སྤྲོད་གནང་ན་སྐུ་མཁྱེན། ལྷན་རྒྱས་སྐུ་ཁམས་བཟང་། མུན་སེལ་ཚོགས་པ་དེ་2017དགུན་ཁ་ལ་འགོ་བཙུགས་པ་རེད། ང་དང་ངའི་དབུ་ཁྲིད་ལགས་གཉིས་ཀྱིས་ཚོགས་པ་དེ་འགོ་བཙུགས་པ་རེད། ཚོགས་པ་དེ་དམིགས་ཡུལ་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ཕྱི་རྒྱལ་བཞུགས་མཁན་ཚོ་སྤུ་གུ་ཚོ་བོད་སྐད་རྒྱག་ཡ་ཁག་པོ་ཡོད་དུས། ཨ་ནི་ཁོ་རང་ཚོ་ལ་གོ་སྐབས་བོད་སྐད་སྦྱང་ཡས་ཅིག་ལས་སླ་པོ་གསར་གཏོད་སྐྱིད་པོ་བྱས་ནས་ག་འདྲས་ཅིག་གསར་གཏོད་བྱེད་ཐུབ་ན་བསམ་ནས་ཚོགས་པ་དེ་འགོ་བཙུགས་པ་རེད། ང་ཚོ་ཚོགས་པ་དེ་དང་པོ་འགོ་བཙུགས་དུས་གཙོ་བོ་ག་ཡིན་ཟེར་ན་དམིགས་ཡུལ་གཅིག་ཡོད། དམིགས་ཡུལ་གཅིག་དེ་ག་རེ་ཞུས་པ་ཡིན་ན། སོ་སོའི་སྐད་དང་རིག་གཞུང་ལ་སེམས་ཐག་ཉེ་བ་སླེབས་ཐུབ་ཡ། སེམས་ཐག་ཉེ་བ་སླེབས་ཐུབ་ཡ་དེ་ང་ཚོས་ག་འདྲས་ཐབས་ཤེས་བྱེད་ཞུས་པ་ཡིན་ན། བོད་རང་ནས་ལོ་གཞོན་པ་དགེ་རྒན་འཚོལ་ཡ། ག་ཅི་ཞུས་ན་ཁོ་རང་ཚོ་མཉམ་པོ་བོད་ཡིག་སྦྱང་དུས་ཡི་གེ་དེ་གཅིག་པུ་སྦྱང་གི་མེད་པ། ཁོ་བོད་ནང་གི་འཚོ་བ་དང་། ག་ཞོག་རེད། མྱོང་ཚོར་ཉམས་མྱོང་ཆུང་དུས་ག་འདྲས་འཚར་ལོངས་བྱས་ཡོད་པ། རིག་གཞུང་ཞལ་ལག་གོན་ཆས་ཚང་མ་སྤུ་གུ་ཚོ་ལ་ག་འདྲ་ཞུ་ད་སྦྱར་ཡ་ཞུ་རེད། སྤུ་གུ་ཚོ་ལ་སྤུ་གུ་ཚོ་ལ་གོ་ཐོས་བྱུང་ཡ་དེའི་ཆེད་དུ་ང་ཚོ་དེ་བྱེད་པ་ཡིན། ང་ཚོའི་སློབ་ཚན་གྱི་གལ་ཆེ་ཤོས་དེ་ག་རེ་ཞུས་པ་ན། བཀའ་མོལ་གནང་ཡ་སྒང་ལ་ཤུགས་རྒྱག་གི་ཡོད་རེད། ཡི་གེ་སྦྱང་ཡ་སྒང་ལ་བཀའ་མོལ་དེ་སྒང་ལ་ཤུགས་རྒྱག་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། སྤུ་གུ་སོ་སོ་གི་བོད་སྐད་དེ་རྒྱབ་ཐུབ་པ་ཡིན་ན། བོད་པའི་རིག་གཞུང་ལ་ག་ལེ་ག་ལེ་ཚུར་ཐག་ཉེ་དེ་ཆགས་འགྲོ་གི་འདུག་ཐག་ཉེ་ཆགས་དུས་སོ་སོ་སོའི་ཡི་གེ་སྦྱངས་ནས་ནི་རིག་གཞུང་མགོ་ཡག་ག་ཚུད་ཐུབ་རེད་བསམ་གྱི་འདུག་དེ་ནས་ང་ཚོའི་སློབ་ཚན་བསླབ་སྟངས་ཀྱི་ད་ད་གིན་གོང་ནས་ཞུས་པ་ནང་བཞིན་ང་ཚོའི་སློབ་ཚན་བསླབ་དུས་གལ་ཆེ་ཤོས་དེ་དགེ་རྒན་བོད་རང་ནས་འཚོལ་གྱི་ཡོད། སྐལ་ལྡན་ལགས་ང་ཚོའི་མུན་སེལ་གྱི་དགེ་རྒན་རྙིང་ཤོས་ཤིག་རེད། སྐལ་ལྡན་ལགས་ཁྱེད་རང་ངོས་ནས་ཡང་མུན་སེལ་ཚོགས་པ་ངོ་སྤྲོད། ཁྱེད་རང་གི་རྒྱུས་ལོན་ཐོག་ཞུ་དགོས་རེད། ཁྱེད་རང་གི་རྒྱུས་ལོན་ཐོག་ལ་མུན་སེལ་ཚོགས་པ་དེ་ག་འདྲས་ཅིག་ངོ་སྤྲོད་གནང་ས་རེད། ལགས་སེ། ད་ང་དང་པོ་མུན་སེལ་ད་ག་འདྲས་ཞུ་དགོས་རེད། མཉམ་པོ་མཉམ་ཞུགས་བྱས་པའི་སུ་ཞིག་འགོ་བཙུགས་དུས་ཙམ་པ་ཨ་ཅེ་ལགས་ཁོ་རང་ཚོ་ཞེ་སའི་ལེ་ཚན་དེ་གྲ་སྒྲིག་གནང་གི་འདུག་བ། འདི་དུས་འདི་བསམ་བྱུང་ལ། གལ་སྲིད་ད་ལས་ཀ་ཆུང་ཙག་ཅིག་གི་ཞེ་ས་ད་འདི་ག་ད་ཏིག་བོད་སྐད་ད་བོད་ཡིག་ཚང་མ་བོད་ཕྱི་ནང་མེད་པ་ཚང་མ་ཉམས་ཆག་འགྲོ་གི་འདུག་བ། ཨ་ནི་འདི་ཏིག་མང་ཉུང་མེད་པ་ཉར་ཚགས་སྒྲ་སྒམ་བརྒྱུད་བྱས་ཉར་ཚགས་བྱེད་ཐུབ་པ་ཡིན་ན། ཡང་རྗེས་མ་ག་འདྲས་ཞིབ་འཇུག་གནང་མཁན་རེད། ག་འདྲས་ཡིན་ནའི་ཁོ་རང་ཚོ་གཅིག་ཕན་གི་རེད་བསམ་བྱུང་ལ། ཨ་ནི་གཞུག་གུ་ང་རང་ཚོ་སློབ་ཚན་དངོས་གནས་འགོ་བཙུགས་ཡ་ད་ནད་ཡམས་ཀྱི་རྗེས་ནས་འགོ་བཙུགས་པ་རེད། སྤུ་གུ་ཚོ་གཟིམ་ཁང་ལ་བཞུགས་བཞུགས་དུས་འདི་དུས་ཁོ་རང་ཚོ་དུས་ཚོད་མང་པོ་བྱས་འདྲས་བྱས་བོད་ཡིག་སློབ་ཚན་ལ་མཉམ་ཞུགས་གནང་མཁན་དེ་དུས་ཡང་ཏིག་མང་པོ་ཞེ་པོ་ཅིག་ཡོད་རེད་ལ། དེ་ནས་འདི་གའི་བརྒྱུད་དུས་ང་རའི་ག་རེ་སྣང་བ་བྱུང་ཞུས་པ་ཡིན་ན། སྤུ་གུ་ཚོ་ལ་དང་པོ་ཁ་ཤས་འགོ་བཙུགས་དུས་ཙམ་པ་བོད་སྐད་ཕར་བོད་སྐད་སྒང་ནས་ཨུ་ཚུགས་བརྒྱབ་ཡིན་ན་ཁོ་རང་ཚོ་ཏིག་ཙམ་གོ་མ་ཅིག་གོ་ཁག་པོ་དང་། ཨ་ནི་སློབ་ཚན་སྒང་ལ་འདོད་པ་མེད་པ་སྔོན་ལ་ཐེངས་མ་གཅིག་གཉིས་ཤིག་ལྟ་གནང་གི་ལ། ནས་ག་ལེ་ག་ལེ་མུ་མཐུད་བྱས་པ་ཡིན་ན་སྤུ་གུ་ཚོ་སྤུ་གུ་ཆུང་ཆུང་ས་དེ་སྐད་ཡིག་སྦྱང་ཡག་ནུས་པ་དེ་ཧང་སང་ཡག་རེད་འདུག་བ་ལ། ཞུས་ཙང་ག་ལེ་ག་ལེ་ལམ་ག་ལེ་ག་ལེ་རྦད་དེ་བོད་སྐད་གཙང་མ་གཙང་རྐྱང་རྒྱབ་བྱས་སློབ་ཚན་ཚོགས་པ་ཡིན་ན་སྤུ་གུ་ལམ་སང་མགོ་ཚོས་འགྲོ་གི་འདུག་བ་ལ། འོ་དེ་ང་སྤུ་གུའི་སྐད་ཡིག་སྦྱང་ནུས་པ་དེ་འོ་དེ་དུས་ད་ང་ཏིག་ཧང་སང་བྱུང་བ་ལ། དེ་ནས་ང་རའི་སྣང་བ་ག་རེ་ཞུས་པ་ཡིན་ན། ད་ང་རང་ཚོ་ནང་དོན་གཅིག་པ་གཅིག་རྐྱང་ཅིག་སྤུ་གུ་གཉིས་ལ་བསླབ་པ་ཡིན་ན་རེད་བ། ཨ་ནི་ད་ཟླ་བ་གཅིག་ཙམ་ཕྱིན་རྗེས་ཨ་ནི་སྤུ་གུ་ག་འདྲས་ཧ་གོ་འདུག་ཞུས་པ་ཡིན་ན། གཟིམ་ཁང་ལ་བོད་སྐད་ཀྱི་ཁོར་ཡུག་ཡོད་པ་དེ་སྤུ་གུ་དེ་ནང་དོན་སྦྱང་ཡག་ཡིན་པ་ཡིན་ནའི་རེད། སྐད་ཡིག་དེ་མར་སྐྱོན་ཡག་ཡིན་པ་ཡིན་ནའི་རེད། དམིགས་བསལ་གྱི་ཁྱད་པར་ཞིག་ཐོན་ཡོང་གི་འདུག་བ་ལ། འོ་དེ་དུས་ད་ངས་བསམ་པ་ཡིན་ན། ད་ལྟ་ཁྱིམ་བདག་མང་པོ་ཡང་སྤུ་གུ་གཟའ་ཉི་མའི་སློབ་གྲྭ་དང་འདི་བོད་ཡིག་སྦྱང་ས་མུན་སེལ་མིན་པ་མང་པོ་ལ་སྐུ་ལས་སྐྱོན་གནང་གི་ཡོད་ཀྱི་རེད། ད་ཡིན་ནའི་དེ་དང་ཆབས་ཅིག་གཟིམ་ཁང་ལ་དེ་དོ་སྣང་གནང་ཐུབ་པ་ཡིན་ན་ཡང་སྤུ་གུ་ལ་ག་འདྲས་བྱས་ནས་མ་བྱས་ནས་ག་འདྲས་ཞུ་རེད། སློབ་སྦྱོང་བྱེད་པའི་ནུས་པ་དེ་མང་བ་ཐོན་གྱི་ཡོད་པའི་བཟོ་འདྲ་ཞིག་འདུག་ལ། རེད་ཟེར། ལགས་སོ། དེ་ནས་ང་ཚོ་ཨ་ཅེ་ལགས་ང་ཚོ་ད་ལྟ་དེབ་ཀློག་ཡ་དེ་ག་རེ་བྱས་ནས་བྱས་རེད། འོ་དེ་འགྲེལ་བཤད་ཞིག་རྒྱབ་ན་ཁྱོད་སུ་ང་། ལགས་སེ། ད་ཨ་མདའ་བསྟན་ཆོས་ཉིད་རོགས་པ་བྱས་ནས་ང་ཚོ་བྱིས་སྒྲུང་དེབ་ཀློག་ཡ་འགོ་བཙུགས་པ་ཡིན། ང་ཚོ་དེ་སྔོན་ནས་ཀློག་ཡ་ཀློག་ཡོད་རེད། ཡིན་ནའི་ད་མཚམས་མཚམས་ཀློག་ནས་བཞག་དུས་བི་ཌི་ཡོ་བརྙན་འཕྲིན་དེ་ཚོ་ག་ཚོད་རེད་གཙང་མ་གསལ་པོ་ཡག་པོ་ཞིག་མ་བཟོས་པ་ཡིན་ན་གཟིགས་མཁན་ཉུང་ང་ཞིག་ཡོང་གི་འདུག་དེ་ཡིན་དུས་ཨ་ནི་ང་ཚོ་ད་རིང་དམིགས་བསལ་དུ་ཁྱེད་རང་རོགས་པ་གནང་ནས་བི་ཌི་ཡོ་ཀོ་ལི་ཊི་ཟེར་བ་རེད་ད། བརྙན་འཕྲིན་དེ་ཚོ་ཡག་པོ་བྱས་ནས་སྤུས་དག་པོ་བྱས་ནས་བཟོས་ནས་སྒྲུང་དེ་ཕུལ་ཐུབ་པ་ཡིན་ན་གསན་མཁན་མང་ང་ཡོང་གི་རེད་བསམ་བྱུང་། ད་ཀློག་ཡས་ཀྱི་རྒྱུ་མཚན་དམིགས་ཡུལ་དེ་ག་རེ་ཞུས་པ་ཡིན་ན། དེབ་ཚང་མའི་ནང་ལོགས་ལ་སློབ་གསོ་ཅིག་ཡོད་རེད། དབྱིན་ཇི་དེབ་ནང་ལ་སློབ་གསོ་ཡོད་རེད། བོད་པའི་དེབ་བོད་པའི་བྱིས་སྒྲུང་ནང་ལ་སློབ་གསོ་ཅིག་ཡོད་རེད། ཡིན་ནའི་དབྱིན་ཇི་དེབ་ནང་ལོགས་ཀྱི་སློབ་གསོ་དེ་བོད་པའི་གི་བྱིས་སྒྲུང་གི་སློབ་གསོ་དེ་གཅིག་པུ་ཐེབས་ཀྱི་མི་འདུག་ང་ཚོའི་ད་ལྟ་བོད་ནས་བྱིས་སྒྲུང་བཏོན་གནང་རྒྱུ་མང་ཆེ་ ནང་ལོགས་ལ་བོད་པའི་སློབ་གསོ་འདུག་ད་སློབ་གསོ་ནང་ནས་རྒན་པ་ལ་བརྩི་བཀུར་གནང་ཡ་དང་ཆུང་བ་ལ་བྱམས་སྐྱོང་གནང་ཡ་དང་སྙིང་རྗེ་དང་ལས་རྒྱུ་འབྲས་དང་ཕ་མ་བཀའ་དྲིན་ཆེན་པོ་ཡིན་པ་དེ་ཚོའི་སློབ་གསོ་དེ་ཚོ་མང་ཆེ་བོད་པའི་གི་བྱིས་སྒྲུང་ནང་ཤུགས་ཆེ་འདུག་འདི་ཡིན་དུས་ང་ཚོས་ཕྱི་རྒྱལ་བཞུགས་མཁན་བོད་པའི་ཕྲུ་གུ་ཚོ་ལ་སློབ་གསོ་ཅིག་དེ་ན་བསམ་བྱུང་། ད་དེ་ཕྱི་རྒྱལ་ལ་བཞུགས་མཁན་གཅིག་པུ་རེད་མི་འདུག་བོད་པ་གཞོན་སྐྱེས་འཛམ་བུ་གླིང་ག་པར་ལ་བཞུགས་པ་ཡིན་ནའི་གི་བོད་པའི་སློབ་གསོ་ནས་ཐག་རིང་རིང་འགྲོ་གི་ཡོད་དུས། ད་བྱིས་སྒྲུང་དེ་ཚོ་ཁོ་རང་ཚོའི་གི་ཨམ་ཅོག་ནང་ལ་ཏོག་ཙམ་ཏོག་ཙམ་བླུགས་ཐུབ་པ་ཡིན་ན། ཁོ་རང་ཚོའི་བོད་པའི་སློབ་གསོ་དེ་ཚོ་བོད་པའི་བྱིས་སྒྲུང་ཐོག་ནས་ཨམ་ཅོག་ནང་ཏོག་ཙམ་ཏོག་ཙམ་བླུགས་ཐུབ་པ་ཡིན་ན་ཁོ་རང་ཚོ་ལ་ཕན་གི་རེད་བསམ་གི་འདུག